ཨོ་ཨ་ནི་ཐོག་མ་དེ་ལ་ངས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ག་ལ་རོ་ད་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་འདྲ་བོ་འདི་ད་བརྗོད་གཞི་གཙོ་བོ་གསུམ་ཆགས་ཡིན། ད་བརྗོད་གཞི་དང་པོ་དེ་ག་རེ་ཆགས་ཡིན་ལབ་ན། ཨ་ནི་ད་ལྟའི་ཆར་རྒྱ་གར་ངོས་ནས་ད་ར་ཤི་ཡ་ནས་ཚུར་དེ་འདྲ་གི་མཚོན་ཆ་དཔེ་ཞེད་སྣང་ཚ་བོ་ཞིག་ཚུར་ཉོ་གི་ཡོད་རེད། ད་དེ་མཚོན་ཆ་དེ་མིང་ལ་ཨིན་ཇིའི་སྐད་ནས་ཞུས་པ་ན་ག་རེ་ལབ་རེད་ཟེར་ན། ཨ་ནི་S-400ལབ་མཁན་དེ་འདྲའི་མཚོན་ཆ་ཞིག་ཡོད་རེད། ད་དེ་མཚོན་ཆ་དེ་སྤྱིར་བཏང་ད་ལྟ་རྒྱ་གར་ངོས་ནས་ཚུར་ར་ཤི་ཡ་ནས་ཉོ་ཡས་ལབ་མཁན་དེ་ད་དེ་ཚོང་གི་ག་ལ་རོ་ད་ཌིལ་འདྲ་བོ་དེ་ལོ་གསུམ་ཙམ་སྔོན་ལ་བཞག་རྒྱུ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ལོ་གསུམ་གྱི་རྗེས་ལ་ད་གཞི་ནས་ད་ལན་གྱི་སྤྱི་ཟླ་12ནང་ལ་ད་ཚུར་དེའི་མཚོན་ཆ་དེ་རྒྱ་གར་ནང་ལ་དབོར་ཡོང་གི་ཡོད་རེད། ད་དེའི་མཚོན་ཆ་དེ་རྒྱ་གར་ལ་ཧང་སང་དགོས་མཁོ་ཡིན་ན་རེད། ཨ་ནི་དེ་འདྲའི་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་དཀའ་ངལ་དེ་ག་རེ་ཆགས་ལབ་ཟེར་ན། ཨ་ནི་རྒྱ་གར་ངོས་ནས་ཚུར་ར་ཤི་ཡ་ནས་ཚུར་དེ་འདྲ་གི་ག་ལ་རོ་ད་མཚོན་ཆ་ཉོ་ཡས་དེ་གི་རྒྱ་གར་དང་ཨ་རི་གི་དེ་འདྲའི་འབྲེལ་བ་ལ་ད་ཤུགས་རྐྱེན་ཞིག་སླེབས་ཀྱི་རེད་སླེབས་ཀྱི་མ་རེད་ལབ་མཁན་དེ་ཡང་ང་ཚོའི་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ངའི་བརྗོད་གཞི་དང་པོ་དེ་ག་རེ་བྱས་ལབ་ན། ཨ་ནི་རྒྱ་གར་ངོས་ནས་ད་དེ་གི་ར་ཤི་ཡ་ནས་མཚོན་ཆ་ག་རེ་ཉོས་རེད། ཨ་ནི་དེ་མཚོན་ཆ་དེ་ཡང་སྙིང་ག་རེ་རེད། ཨ་ནི་དེ་གི་མཚོན་ཆ་དེ་གི་རྒྱ་གར་དང་ཨ་རི་གི་ག་ལ་རོ་ད་འབྲེལ་བ་ལ་དེ་ཤུགས་རྐྱེན་ཞིག་ག་རེ་སྤྲད་ཀྱི་རེད་ལབ་མཁན་དེ་ད་བརྗོད་གཞི་དང་པོ་དེ་ཆགས་ཀྱི་ཡོད། ཨ་ནི་བརྗོད་གཞི་གཉིས་པ་དེ་ག་རེ་བྱས་ལབ་ན། ཨ་ནི་ད་ད་རང་ཞོགས་པ་ཡང་ད་ཆུ་ཚོད་6པ་ནང་ལ་ད་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་གཉིས་དེ་འདྲ་གི་ད་བརྙན་འཕྲིན་བརྒྱུད་བྱས་ཅིག་ཐུག་ཡོད་རེད། ཨ་ནི་ཁོ་གཉིས་ཐུག་ཡས་ནང་ལ་ཁོ་གཉིས་ཀྱིས་སྐད་ཆ་ག་རེ་བཤད་ཡས་རེད། ཨ་ནི་ཁོ་གཉིས་ཀྱིས་གྲོས་མོལ་ག་རེ་བྱས་ལབ་མཁན་དེ་ད་བརྗོད་གཞི་གཉིས་པ་དེ་ཆགས་ཀྱི་ཡོད། དེ་བྱས་ཨ་ནི་བརྗོད་གཞི་གསུམ་པ་དེ་ག་རེ་བྱས་ལབ་ན། ཨ་ནི་ད་ཁ་སང་སྔོན་མ་གི་བདུན་ཕྲག་དེ་ནང་ལ་ད་རྒྱ་ནག་ནང་ལ་དེ་འདྲ་གི་ཚོགས་འདུ་དཔེ་གལ་ཆེ་བོ་ཞིག་ཚོགས་ཡོད་རེད། ཨ་ནི་དེ་ཚོགས་འདུ་དེ་ནང་ལ་ཨ་ནི་རྒྱ་ནག་གི་ལོ་རྒྱུས་ནང་བྱུང་མྱོང་མེད་རྒྱུ་དེ་འདྲའི་ཁོ་ཚོ་གི་གྲོས་གཞི་ཞིག་བཞག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གི་གྲོས་གཞི་ག་རེ་བཞག་རེད། ཨ་ནི་དེ་གྲོས་གཞི་དེ་གནད་འགག་ག་ཚོད་རེད་ལབ་མཁན་དེ་ད་དེ་རིང་གི་བརྗོད་གཞི་གསུམ་པ་དེ་ཆགས་ཀྱི་ཡོད། དེ་བྱས་ཨ་ནི་ད་ལྟ་གི་ག་ལ་རོ་ད་སྐད་ཆ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་བརྙན་ཐུང་གཟིགས་མཁན་མི་གསར་བ་དེ་འདྲ་ཡིན་པ་ན། ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེ་དེ་ང་ལ་ག་རེ་རྒྱབ་སྐྱོར་བྱེད་མཁན་རེད་མཚོན་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་དང་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་བརྗོད་གཞི་དང་པོ་དེ་ག་རེ་བྱས་ལབ་ན། ཨ་ནི་རྒྱ་གར་ངོས་ནས་ཨ་ནི་ར་ཤི་ཡ་ནས་དེ་འདྲ་གི་མཚོན་ཆ་ཞིག་ཉོས་ཡོད་རེད། ད་དེའི་མཚོན་ཆ་དེ་མིང་ལ་ག་རེ་ལབ་རེད་ཟེར་ན། ཨ་ནི་ཨིན་ཇིའི་སྐད་ནས་ཞུས་པ་ན་S-400ལབ་ཀྱི་ཡོད་རེད། ད་དེའི་མཚོན་ཆ་དེ་ད་ལྟའི་ཆ་ལ་རྒྱ་གར་ལ་ཧང་སང་ཡི་དགོས་མཁོ་ཡིན་ན་རེད། ཨ་ནི་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་རེད། དེ་གནད་འགག་ག་རེ་ཆགས་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་རྒྱ་གར་ལ་དེ་འདྲ་གི་ད་ག་ལ་ང་ཚོ་གི་ཕྱི་ལོགས་བདེ་སྲུང་ངོས་ནས་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། ད་དཀའ་ངལ་དང་པོ་དེ་ག་རེ་སླེབས་རེད་ཟེར་ན། ཨ་ནི་རྒྱ་ནག་ངོས་ནས་ས་མཚམས་ལ་དེ་འདྲའི་རྙོག་དྲ་མང་པོ་ཞིག་ཡོད་དེ་ང་ཚོ་མགོ་ཚོས་ཡོད་པ་དེའི་དཀའ་ངལ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་ས་མཚམས་གཞན་མ་དེ་ལ་སུ་ཡོད་རེད་ཟེར་ན་པ་ཀི་སི་ཐན་ཡོད་རེད། ཨ་ནི་པ་ཀི་སི་ཐན་རྒྱ་གར་ལ་ག་ཚོད་རྙོག་དྲ་ཞིག་ཡོད་དང་ཨ་ནི་དཀའ་ངལ་ག་ཚོད་སྤྲད་མིན་ནི་ང་ཚོ་མགོ་ཚོས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་རྒྱ་གར་ལ་དེ་གི་ར་ཤི་ཡའི་མཚོན་ཆ་S-400ལབ་མཁན་དེ་ཡིན་གཅིག་མིན་གཅིག་དགོས་པའི་ག་ལ་ད་མེད་དུ་མི་རུང་བའི་དེ་འདྲའི་དགོས་མཁོ་ཆགས་ཀྱི་ཡོད་རེད་ལབ་རེད་ད། ད་S-400ལབ་མཁན་དེ་ག་ལ་མཚོན་ཆ་དེ་ཧང་སང་ཞེད་སྣང་ཚ་བོ་དང་དེ་ནུས་པ་ཞེ་པོ་ཡོད་ལ། ད་ནུས་པ་ག་འདྲ་ཡོད་ལབ་ན། ཨ་ནི་དེ་གི་ད་ང་ཚོ་གི་རྒྱ་ནག་ནས་ཚུར་དེ་འདྲའི་གནམ་གྲུ་བཏང་བྱས་བམ་གཡུག་མཁན་ཡིན་ན་རེད། ཨ་ནི་པ་ཀི་སི་ཐན་ནས་ཚུར་བཏང་བྱས་དེ་འདྲའི་བམ་གཡུག་མཁན་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨེར་ཀྲེབ་ལབ་མཁན་ཞིག་འདུག་བ། ད་བམ་ཞེད་སྣང་ཚ་ཁུར་ཡོང་མཁན་གནམ་གྲུ་དཔེ་མགྱོགས་པོ་ཞེ་པོ་ལབ་མཁན་ཞིག་ཡོང་གི་འདུག་བ། ད་འོ་དེ་གནམ་གྲུ་དེ་གཏོར་ཐུབ་པ་ལ་དེ་མཚོན་ཆ་དེ་ཧང་སང་ཡི་གནད་འགག་ཆགས་ཡོད་རེད་ལ། ད་དེ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་དེ་མཚོན་ཆ་དེ་ག་རེ་བྱེད་འདུག་ལབ་ན། ཨ་ནི་རྦད་དེ་ཀི་ལོ་མི་ཊར་400ཡི་ས་ལ་དེ་འདྲ་གི་འཕུར་ཐུབ་པ་ཡིན་ན་ར། ཨ་ནི་དེ་འདྲ་གི་གཏོར་ཐུབ་པའི་ནུས་པ་དཔེ་ཡོད་ལ། ད་དེ་གི་S-400ལབ་མཁན་དེ་ལ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་རྒྱ་གར་ངོས་ནས་དེ་ཚུར་ར་ཤི་ཡ་ནས་མཚོན་ཆ་ཉོ་ཡ་དེ་ཧང་སང་གནད་འགག་ཡིན་ན་དེ་གལ་ཆེ་བོ་ཞེ་པོ་ཆགས་ཀྱི་ལ། ད་སྤྱིར་བཏང་དེ་གི་ཚོང་དེ་སྔོན་མ་ལོ་གསུམ་གྱི་སྔོན་ལ་ཁོང་ཚོས་སྐད་ཆ་བཤད་ཡ་ཡིན་ན་ར། ཨ་ནི་དེ་གི་ཌིལ་བཞག་ཚར་རེད། ད་ལྟ་རྒྱ་གར་དང་ར་ཤི་ཡ་གཉིས་བར་ལ། ད་ཡིན་ན་ལོ་གསུམ་ནས་ད་ལྟ་གཞི་ནས་ད་ད་ལོ་ད་དེ་གི་སྤྱི་ཟླ་12ནང་ལ་ཚུར་ད་རྒྱ་གར་ནང་གཞི་ནས་མཚོན་ཆ་དེ་དབོར་ཐུབ་པའི་གི་དེ་འདྲའི་ད་ཁོང་ཚོ་གསལ་བསྒྲགས་ཚང་མ་བྱས་ཚར། ད་དེའི་དབོར་ཡ་དེ་དང་ག་རེ་རེད་ཟེར་ན། ད་ད་ལྟ་ང་ཚོ་ཟླ་བ་རྗེས་མ་སྤྱི་ཟླ་12ནང་ལ་ད་དེ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ལྟ་རྒྱ་གར་ལ་ཚུར་སླེབས་ཀྱི་ཡོད་རེད། ད་མོ་དི་ཐུག་བྱས་ཨ་ནི་ཁོ་གཉིས་བར་ལ་དེ་འདྲ་གི་བདེ་སྲུང་གི་ག་ལ་ད་འབྲེལ་བ་ཡིན་ན་རེད། ཨ་ནི་དེ་འདྲ་གི་གང་ལྟར་དམག་དང་དེ་འདྲ་འབྲེལ་བ་སྒང་ལ་སྐད་ཆ་ཞེ་པོ་ཅིག་གང་ལྟར་གྲོས་མོལ་ཤུགས་ཆེ་བོ་བྱེད་ཆེད་དུ་པུ་ཏིན་ཚུར་རྒྱ་གར་ལ་སླེབས་ཀྱི་ཡོད་རེད། ད་དེ་ཐག་ཆད་ཚར། ད་དེ་འདྲ་སོང་ཙང་ཨ་ནི་པུ་ཏིན་མ་སླེབས་སྔོན་ལ་ཨ་ནི་དེ་མཚོན་ཆ་དེ་ཚུར་ད་རྒྱ་གར་ལ་སླེབས་པའི་ཁོང་ཚོས་ཐག་ཚང་མ་ཆད་ཚར། ད་དེ་གནད་འགག་ཅིག་དེ་ཆགས་ཀྱི་ཡོད་རེད། ད་དེ་གི་ག་ལ་རྒྱ་གར་ངོས་ནས་ད་དེ་གི་ར་ཤི་ཡའི་མཚོན་ཆ་ཉོ་ཡ་དེ་གི་ཨ་ནི་ཨ་རི་དང་རྒྱ་གར་གྱི་འབྲེལ་བ་ལ་ག་རེ་ཤུགས་རྐྱེན་སྤྲད་ཡོད་རེད། ད་དེ་ཤུགས་རྐྱེན་ག་ལ་གང་འཚམ་དཔེ་ཆེ་བོ་ཞིག་སླེབས་ཀྱི་ཡོད་རེད། དེ་ག་འདྲ་སེ་སླེབས་ཀྱི་ཡོད་ལབ་ན། ཨ་ནི་ཨ་རི་ངོས་ནས་དེ་ག་ལ་ཁྲིམས་ཁོ་རང་བཟོ་ཚར། ཁྲིམས་ག་རེ་ཟེར་ལབ་ན། ཨ་ནི་ཨ་རི་གི་ཁོ་རང་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་རེད། ཨ་ནི་ཨ་རི་གི་དེ་འདྲའི་རྒྱལ་ཁབ་ཨ་རི་དང་འཆམ་པོ་ཡོད་རྒྱུ་སུ་གཅིག་གིས་ཨ་ནི་ར་ཤི་ཡ་རེད། ཨ་ནི་ཨི་རན། ཨ་ནི་ནོར་ཐི་ཀོ་རི་ཡ་དེ་ཚོ་འགྲམ་ནས་མཚོན་ཆ་ཉོས་པ་ཡིན་ན། ཨ་ནི་དེ་ལ་ཨ་རི་ངོས་ནས་དཔལ་འབྱོར་གྱི་ཉེས་པ་བཏང་ཡ་དེ་ཁོ་ཚོ་ཁྲིམས་ཁོ་རང་བཟོ་ཚར། ད་དེ་འདྲ་སོང་ཙང་ད་ལྟའི་ཆ་ལ་རྒྱ་གར་ངོས་ནས་ད་དེ་ར་ཤི་ཡ་ནས་ཚུར་དེ་འདྲའི་མཚོན་ཆ་ཞེད་སྣང་ཚ་བོ་S-400ལབ་མཁན་དེ་ཉོ་ཡ་དེ་ལ་ཨ་ནི་ད་ཨ་རི་ངོས་ནས་དེ་དཔལ་འབྱོར་གྱི་ཉེས་པ་བཏང་གི་རེད་བཏང་གི་མེད་ལབ་མཁན་དེ་ད་ལྟའི་ཆ་ལ་དྲི་བ་ཞེ་པོ་ཆགས་བསྡད་ཡོད་ད། ད་སྤྱིར་བཏང་རྒྱ་གར་ངོས་ནས་མགོ་ཚོས་ཀྱི་ཡོད། སྔོན་མ་དང་པོ་རང་ནས་དེ་གི་ཚོང་དེ་ག་ལ་འབྲེལ་བ་ཨ་རི་ར་ཤི་ཡ་མཉམ་དུ་བཞག་ཡིན་ན་ར། ཨ་ནི་དེ་གི་ཚོང་དེ་ཌིལ་དང་པོ་ར་ཤི་ཡ་མཉམ་དུ་བཞག་ཡི་སྐབས་སུ་ཨ་ནི་རྒྱ་གར་ངོས་ནས་ད་ག་ལ་ད་དེ་ཧ་ཅང་གཙང་མ་གཙང་རྐྱང་མགོ་ཚོས་ཡོད། ག་རེ་མགོ་ཚོས་རེད་ཟེར་ན་ཨ་རི་ངོས་ནས་རྒྱ་གར་ལ་དེ་འདྲ་གི་དཔལ་འབྱོར་ཉེས་པ་བཏང་གི་ཡོད་བ། ད་དེ་བཏང་གི་ཡོད་བ་ཡིན་ན་གང་ལྟར་རྒྱ་གར་ལ་དེ་དགོས་མཁོ་ཡོད་སོང་ཙང་ཨ་ནི་ཨ་རི་གི་ཉེས་པ་ག་རེ་བཏང་དེ་དཔེ་ཡ་མེད་བཏང་བྱས་ཨ་ནི་གང་ལྟར་ད་ལྟའི་ཆ་ལ་རྒྱ་གར་གི་དེ་མཚོན་ཆ་དེ་ཉོས་ཡོད་རེད། དཔེར་ན་ཆ་བཞག་ན་ཨ་རི་གི་དེ་གི་ག་ལ་ད། དཔལ་འབྱོར་ཉེས་པ་བཏང་ལབ་མཁན་ད་ཁ་ནས་བཤད་རྒྱུ་དང་ད་ཁྲིམས་ཟེར་རྒྱུ་དེ་གས་མ་རེད། དེ་དངོས་གནས་ཚུལ་ངོས་ནས་ཨ་རི་གིས་དེ་འདྲའི་དཔལ་འབྱོར་ཉེས་པ་ཞེ་པོ་བཏང་རེད། དཔེར་ན་ཆ་ན་སུ་ལ་བཏང་རེད་ཟེར་ན་ད་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཏར་ཀི་ལ་བཏང་ཡོད་རེད། དཔེར་ན་ཆ་བཞག་ན་ཏར་ཀི་ལབ་མཁན་དེ་ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་ཆགས་ཡོད། མཐུན་ཕྱོགས་རྒྱལ་ཁབ་ག་འདྲ་ཆགས་ལབ་ཟེར་ན་སྔོན་མ་ཨ་རི་གིས་ད་ག་རེ་ཟ། གྲང་དམག་སྐབས་སུ་བཙུགས་བཞག་རྒྱུ་དེ་འདྲ་གི་ནེ་ཊོ་ལབ་མཁན་གྱི་དེ་འདྲ་ཡུ་རོབ་རྒྱལ་ཁབ་མང་པོ་མཉམ་དུ་ཡོད་རྒྱུ་དེ་འདྲ་གི་དམག་གི་ཚོགས་པ་ཅིག་ཡོད་ཨ། དེ་ཚོགས་པ་དེ་ནང་ལ་ད་ཏར་ཀི་ལབ་མཁན་དེ་ཡོད་རེད། ཨ་ནི་དམིགས་བསལ་གྱི་ཏར་ཀི་ལབ་མཁན་དེ་དེ་ཚོགས་པ་ནང་ལ་དེ་འདྲ་གི་ཚོགས་མི་གལ་ཆེ་ཤོས་ཡིན་ན་རེད། དེ་འདྲ་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད། ད་དེ་འདྲ་གི་ཚོགས་མི་གལ་ཆེ་བོ་ཞིག་ཡིན་པ་ན་དེ་ད་ཨ་རི་ངོས་ནས་ད་ཏར་ཀི་ལ་ཉེས་པ་ཞེ་པོ་བཏང་རེད། ག་རེ་ཟེར་ན་ཏར་ཀི་ངོས་ནས་ད་གཅིག་པ་གཅིག་རྐྱང་ད་རྒྱ་གར་དང་འདྲ་བོ་2020དེ་ཚོ་ནང་ལ་ད་ར་ཤི་ཡའི་འགྲམ་ན་S-400ལབ་མཁན་དེ་ཚུར་ཉོས་རེད། ད་རྒྱ་གར་གྱི་ཉོ་རྒྱུ་དང་གཅིག་པ་གཅིག་རྐྱང་ཏར་ཀི་ངོས་ནས་ཚུར་ཉོས་རེད། དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་ཏར་ཀི་ལ་ཉེས་པ་ཞེ་པོ་བཏང་རེད། ད་སྤྱིར་བཏང་ག་ད་ཨ་རི་གིས་བཙུགས་བཞག་རྒྱུ་དམག་གི་མཐུན་ཕྱོགས་ནེ་ཊོ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་སུ་གང་ཅིག་ར་ཤི་ཡའི་རྩ་ནས་དེ་འདྲ་མཚོན་ཆ་རྩ་བ་ཉིད་ཉོ་ཆོག་གི་ཡོད་མ་རེད། ཡིན་ན་ཏར་ཀི་ངོས་ནས་ཉོས་པ་སོང་ཙང་ཨ་ནི་ཏར་ཀི་ལ་ཉེས་པ་བཏང་མ་ཟད་ཨ་ནི་ཏར་ཀི་དང་ཨ་རིའི་འབྲེལ་བ་དེ་ག་ལ་གང་འཚམ་སྔར་དང་མ་རེད་སྡུག་ཅག་ཅིག་ཆགས་རེད། ད་ཡིན་ན་ཏར་ཀི་ངོས་ནས་ཡང་དེ་ལ་ཉོ་དགོས་རྒྱུ་མཚན་མང་པོ་བཤད་ཡོད་རེད། རྒྱུ་མཚན་ག་རེ་བཤད་ཡོད་ལབ་ཟེར་ན་ཨ་ནི་ཨ་རི་གིས་ཟེར་རྒྱུ་ད་F-35ལབ་མཁན་དེ་འདྲ་གི་གནམ་གྲུ་དཔེ་ཞེད་སྣང་ཚ་བོ་ཅིག་ཡོད་རེད། ད་དེའི་ཚེ་གནམ་གྲུ་དེ་ཏར་ཀི་དེ་འདྲ་ཉོ་ཡས་དང་དེ་འདྲ་ཐོབ་ཐང་ཅིག་ཨ་རི་གིས་སྤྲད་ཡོད་མ་ཏར་ཀི་ལ། དེ་འདྲ་སོང་ཙང་ཨ་ནི་ཏར་ཀི་ངོས་ནས་རྒྱུ་མཚན་ཞེ་པོ་བཤད་རེད། རྒྱུ་མཚན་ག་རེ་བཤད་ལབ་ན་ཨ་ནི་ང་ཚོ་ད་ནེ་ཊོ་ནང་ལ་ཡོད་རྒྱུ་གི་ཚོགས་མི་གཅིག་པ་གཅིག་རྐྱང་ཡིན་རྒྱུ་གྷི་རི་སི་ལ་དེ་ཉོ་ཡས་ཀྱི་ཐོབ་ཐང་འདུག་ཡིན་ན་ང་ཚོ་ལ་ཏར་ཀི་ལ་དེ་ཉོ་ཡས་ཐོབ་ཐང་མེད་པ་སོང་ཙང་ཨ་ནི་ང་ཚོ་ཏར་ཀི་གི་བདེ་སྲུང་གི་ཆེད་དུ་ང་ཚོ་གི་དེ་ར་ཤི་ཡའི་ངོས་ནས་ཚུར་S-400ལབ་མཁན་དེ་ཉོས་ཡིན་ཟེར་ཏར་ཀི་ད་ལྟའི་ཆ་ལ་རྒྱུ་མཚན་བཤད་ཡོད་རེད། ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ཨ་རི་ངོས་ནས་ཏར་ཀི་ལ་ཉེས་པ་ཞེ་པོ་བཏང་ཡོད་རེད། ད་ད་ལྟའི་ཆར་ཨ་རི་ངོས་ནས་ཏར་ཀི་དང་གཅིག་པ་གཅིག་རྐྱང་རྒྱ་གར་ལ་ཉེས་པ་བཏང་གི་རེད་བཏང་གི་མ་རེད་ལབ་མཁན་དེ་ད་དྲི་བ་ཞེ་པོ་ཆེ་བོ་ཆགས་ཀྱི་རེད། དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ད་མཁས་པ་མང་པོ་ཞིག་ག་རེ་ཟེར་ན་རྒྱ་གར་ལ་ཉེས་པ་རྩ་བ་ཉིད་བཏང་ཐུབ་ཀྱི་མ་རེད་ལབ་ཡོད་རེད། བཏང་མ་ཐུབ་པ་ག་རེ་ཆགས་རེད་ཟེར་ན་ད་ལྟའི་ཆ་ལ་ཨ་རི་ལ་རྒྱ་གར་དེ་ཧང་སང་དགོས་མཁོ་ཆགས་ཀྱི་ཡོད་རེད། ད་དགོས་མཁོ་ག་འདྲ་ཆགས་རེད་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཨ་རི་ལ་དཀའ་ངལ་ཆེ་ཤོས་དང་ཨ་ནི་ཨ་རི་ལ་འགྲན་བསྡུར་བྱེད་ཆེད་ཤུགས་ཆེ་ཤོས་དེ་ད་འདི་ཆགས་ཀྱི་རེད། རྒྱ་ནག་ཆགས་ཀྱི་ཡོད་རེད་བ། ཨ་ནི་རྒྱ་ནག་ཏག་ཏག་བཟོ་ཡས་ལ་ད་ལྟའི་ཆ་ལ་དགོས་མཁོ་ཆེ་ཤོས་དེ་ཨེ་ཤི་ཡའི་ནང་ནས་རྒྱ་གར་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་སྤྱིར་བཏང་ཨ་རི་གི་ཁྲིམས་ཟེར་བ་ཡིན་ནའང་ད་ཁྲིམས་ནང་ལྟར་གྱི་ད་རྒྱ་གར་ལ་ཉེས་པ་བཏང་ཡ་ལབ་མཁན་དེ་ད་ག་ལ་གང་འཚམ་ཁག་པོ་ཆགས་ཡོད་རེད། ད་ད་ལྟའི་ཆ་ལ་མང་པོ་ཞིག་ལབ་བསྡད་ཡོད་རེད། ད་ཡིན་ན་ཉེས་པ་བཏང་གི་ཡོད་དང་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྗོད་གཞི་དང་པོ་དེ་དེ་ཆགས་ཀྱི་ཡོད། ད་བརྗོད་གཞི་གཉིས་པ་དེ་ག་རེ་ལབ་ན་ཨ་ནི་ད་རང་ཞོགས་ཀས་ད་དེ་གི་ཆུ་ཚོད་5དང་ད་ག་ད་ཆུ་ཚོད་5པ་6པ་ནང་ལ་ད་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་གཉིས་ཐུག་ཡོད་རེད། ད་ཐུག་ཡས་དེ་དང་ག་ད་བརྙན་འཕྲིན་བརྒྱུད་བྱས་ཁོ་གཉིས་ཐུག་ཡོད་རེད་བ། ཨ་ནི་ཁོ་གཉིས་ཀྱིས་ད་ག་ལ་རེད་ད་སྐད་ཆ་དང་པོ་བཤད་ཕལ་ཆེར་སྐར་མ་8 9ཅིག་ཁོ་གཉིས་སྐད་ཆ་ཅིག་བཤད་བསྡད་འདུག་ད་དེ་ད་ང་ཚོ་གི་ད་ལྟ་དེ་གི་གསར་འགྱུར་ཆེ་ཁག་མང་པོ་ཞིག་ནས་མཐོང་ཡས་འདུག་ད་ང་ཚོ་གི་ག་ལ་རེད་ད་བརྙན་འཕྲིན་བརྒྱུད་བྱས་མཐོང་ཐུབ་འདུག་རེད་བ། ད་ཡིན་ན་དངོས་གནས་ཚོ་གི་ཁོ་གཉིས་ཀྱིས་རྦད་དེ་མ་གཏིང་ཟབ་པའི་ངང་ནས་གྲོས་མོལ་ག་རེ་བྱས་ར་ཨ་ནི་རྦད་དེ་སྐད་ཆ་ག་རེ་བཤད་ལབ་མཁན་དེ་ད་ཚང་མ་མཐོང་ཐུབ་ཡས་ཅིག་གང་ཡང་མི་འདུག་རེད་བ། ད་ཡིན་ན་ད་རང་ག་ལ་རེད་ད་སྐར་མ་7 8ནང་ལ་ང་ཚོ་གིས་ག་རེ་མཐོང་ཐུབ་ལབ་ན་ཨ་ནི་ཁོ་གཉིས་ཏིག་ཙམ་དང་པོ་ཕར་ཚུར་འཚམས་འདྲི་འདྲ་བོ་ཞུ་ཡས་ཡིན་ན་རེད། ཨ་ནི་དེ་འདྲས་ཀྱི་ད་ཏིག་ཙམ་ཕན་ཚུན་བར་ཏིག་ཙམ་ག་ལེ་འཆམ་པོ་ཡོད་པའི་དེ་འདྲ་རྣམ་འགྱུར་ཅིག་ད་རང་ཞིག་པ་ཅིག་བསྟན་བསྡད་འདུག་རེད་བ། ད་སྤྱིར་བཏང་དེ་ད་ཁོ་རང་ནམ་རྒྱུན་གྱི་སྐད་ཆ་བཤད་སྟངས་རེད། ཨ་ནི་དེ་འདྲས་ཀྱི་བསྟན་སྟངས་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་བྷའི་ཌེན་ངོས་ནས་ཡང་ད་གང་ལྟར་ཏིག་ཞི་ཅིན་ཕིང་ལ་རྣམ་འགྱུར་འདི་དང་ཏིག་ཡག་པོ་འདྲ་བོ་དང་ཨ་ནི་ད་མ་འོངས་པ་གང་ལྟར་རྦད་དེ་རྒྱ་ནག་དང་དེ་གི་ཨ་རི་ནང་ཉེ་དེ་མཉམ་རུབ་ཐོག་ནས་ལས་ཀ་བྱས་བྱས་ཨ་ནི་འཛམ་གླིང་ནང་ལ་དཀའ་ངལ་ཆེ་བོ་དཔེར་ན་གནམ་གཤིས་ཀྱི་འགྱུར་བ་རེད། ཨ་ནི་དེ་འདྲ་གི་འཇིགས་སྐུལ་རིང་ལུགས་པ་འགྱུར་བ་ཨ་ནི་ད་ལྟའི་ཆ་ལ་ནད་ཡམས་དེ་གི་དཀའ་ངལ་མང་པོ་བྱེད་རྒྱུ་ལ་ང་ཚོ་མཉམ་རུབ་ཐོག་ནས་ལས་ཀ་བྱེད་དགོས་རེད། དེ་འདྲ་གི་བྷའི་ཌེན་ངོས་ནས་ཅིག་ལབ་བསྡད་འདུག་ཨ་ནི་ད་བྷའི་ཌེན་ངོས་ནས་ད་རུང་ག་ལབ་འདུག་ལབ་ན་ཨ་ནི་རྒྱ་ནག་དང་ཨ་རི་ལབ་མཁན་དེ་ད་གཉིས་ཀ་དཔལ་འབྱོར་གྱི་སྟོབས་ཆེ་བོ་ཆགས་ཀྱི་ཡོད་ར། གཉིས་ཆ་ག་ལ་གང་འཚམ་ད་སྟོབས་འབྱོར་རྒྱལ་ཁབ་ཆགས་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་རྦད་དེ་བྷའི་ཌེན་ངོས་ནས་རྦད་དེ་རྒྱ་ནག་ངོས་ནས་རྦད་དེ་ད་ང་ཚོ་ག་ལབ་རེད་ད། ད་དངོས་གནས་ཚུལ་ཁྲིམས་དང་མཐུན་པའི་ངང་ནས་གང་ལྟར་ཨ་རི་མཉམ་དུ་རྦད་དེ་དེ་འདྲ་གི་ད་འགྲན་བསྡུར་ག་རེ་བྱས་ན་ང་ཚོས་ཁས་ལེན་གྱི་ཡིན་ཟེར། ད་ཐོག་ཐོག་རྦད་དེ་དཔལ་འབྱོར་སྒང་ནས་ཡིན་ན་རེད། ཨ་ནི་དམག་སྒང་ནས་ཡིན་ན་གང་ཅིའི་ཐད་ནས་ང་གཉིས་རྦད་དེ་ལམ་དང་ལུགས་སྲོལ་བསྟུན་བྱས་ཨ་ནི་རྦད་དེ་ང་ཚོ་ལ་སུ་ཁྱེད་ཚོ་གི་འགྲན་བསྡུར་བྱས་ན་ང་ཚོས་ཁས་ལེན་གྱི་ཡིན་ཟེར་དེ་འདྲ་ཅིག་བྷའི་ཌེན་ལབ་བསྡད་འདུག་བ། ཨ་ནི་ཞི་ཅིན་ཕིང་ངོས་ནས་ཡང་ད་ག་ལ་གང་འཚམ་བྷའི་ཌེན་ལ་དེ་འདྲའི་རྣམ་འགྱུར་ཡག་པོ་བསྟན་ཡིན་ན་རེད། ཨ་ནི་རྦད་དེ་དཔེ་དགའ་བོ་བྱུང་སོང་། དཔེ་དགའ་བོ་ག་རེ་བྱུང་ལབ་ན་ཨ་ནི་རྦད་དེ་ང་གཉིས་རྦད་དེ་གྲོགས་པོ་རྙིང་པ་རེད། ཨ་ནི་གྲོགས་པོ་རྙིང་པ་མ་ཟད་རྦད་དེ་བྷའི་ཌེན་ད་ལྟ་ག་རེ་ཟ། སྲིད་འཛིན་ཆགས་བྱས་ད་ལན་དང་པོ་ང་གཉིས་ཕར་ཚུར་གདོང་པ་དང་གདོང་ཐུག་བྱས་དེ་འདྲའི་སྐད་ཆ་བཤད་ཅིག་བྱུང་རེད་ལབ་མཁན་དེ་འདྲ་ཅིག་རྣམ་འགྱུར་ཅིག་ཁོས་བསྟན་བསྡད་འདུག་རེད་བ། ད་དེ་ཁོ་གཉིས་ཀྱིས་སྐར་མ་7 8ནང་ལ་སྐད་ཆ་ག་རེ་བཤད་མེད་དེ་ཆགས་ཀྱི་ཡོད་རེད། ད་ཡིན་ན་དེའི་རྗེས་ལ་ཁོ་གཉིས་ཀྱིས་ད་བརྙན་འཕྲིན་ནང་ལ་མ་མཐོང་བའི་ད་ཁོ་གཉིས་ཀྱིས་ རྒྱབ་ལོགས་ལ་སྐད་ཆ་ག་རེ་བཤད་ཡོད་མེད་དེ་ད་ང་ཚོ་ག་ལ་གང་འཚམ་གསར་འགྱུར་ཆེ་ཁག་ཚོ་ནང་མཐོང་བསྡད་འདུག་ད་ཡིན་ན་མང་པོ་ཞིག་ག་རེ་ལབ་འདུག་ལབ་ན་ཨ་ནི་བའི་ཏིན་ངོས་ནས་ད་འདི་གི་ཐའེ་ཝན་གྱི་རྙོག་དྲ་སྒང་ལ་སྐད་ཆ་ཅིག་བཤད་ཤག་ལབ་ཡི་འདུག་ཨ་ནི་ད་ལྟ་ཤིན་ཅང་འདི་སྒང་ལ་སྐད་ཆ་ཅིག་བཤད་ཤག་ཨ་ནི་ད་ལྟ་འདི་གི་ལྷོ་རྒྱ་ནག་རྒྱ་མཚོ་སྒང་ལ་སྐད་ཆ་བཤད་ཤག་ཨ་ནི་བོད་པ་སྒང་ལ་ཡང་དེ་འདྲའི་སྐད་ཆ་བཤད་ཤག་ལབ་མཁན་ཞིག་ལབ་བསྡད་འདུག་རེད་བ། ད་ཡིན་ན་གསར་འགྱུར་ཚང་མ་ནང་ལ་གཅིག་པ་དེ་འདྲ་གང་ཡང་སླེབས་མི་འདུག་གསར་འགྱུར་ཁ་ཤས་ནང་ལ་དེ་འདྲའི་བོད་པ་སྒང་ལ་བཤད་རྒྱུ་དེ་འདྲ་གང་ཡང་མི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་བའི་ཏིན་ངོས་ནས་དེ་འདྲའི་སྐད་ཆ་ཅིག་བཤད་ཤག་ཨ་ནི་ཕར་ཕྱོགས་ཞི་ཅིན་ཕིང་ངོས་ནས་དེ་བའི་ཏིན་ལ་ཏིག་ཙམ་ད་ཐའེ་ཝན་སྒང་ལ་དེ་འདྲའི་ག་ལབ་རེད་ད། ཨ་རི་ངོས་ནས་ཏིག་ཙམ་རོགས་པ་ཤུགས་ཆེ་བོ་བྱས་ཡིན་ན་རེད། ཨ་ནི་ཐའེ་ཝན་ནང་ལ་དེ་འདྲའི་ཐའེ་ཝན་རང་བཙན་རྩོད་མཁན་དེ་ཚོ་ལ་ཨ་རི་གིས་རོགས་པ་ཞེ་པོ་བྱས་ཡོད་ན་ཨ་ནི་རྒྱ་ནག་གིས་གང་ལྟར་ཏིག་ཙམ་ཏག་ཏག་བསྡད་ཡི་མ་རེད། རྒྱ་ནག་ངོས་ནས་ཡང་ཏིག་ཙམ་ཅིག་བྱེད་ཀྱི་ཡིན་དེ་འདྲའི་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་པའི་སྐད་ཆ་ཅིག་གང་ལྟར་དེ་ཞི་ཅིན་ཕིང་བཤད་པའི་རྣམ་འགྱུར་ཅིག་མང་པོ་ད་ལྟའི་ཆ་ལ་གསར་འགྱུར་ཆེ་ཁག་ནང་ཐོན་གྱི་འདུག་རེད་བ། ད་དེ་ཁོ་གཉིས་ཀྱིས་སྐད་ཆ་ག་རེ་བཤད་དང་ཁོ་གཉིས་ཀྱིས་གྲོས་མོལ་ག་རེ་བྱས་ཡོད་མེད་དེ་ཅིག་ཆགས་ཀྱི་ཡོད། ཨ་ནི་དེ་མཉམ་དུ་ད་རུང་ཞི་ཅིན་ཕིང་ངོས་ནས་ག་རེ་ལབ་འདུག་ལབ་ན་ཨ་ནི་རྦད་དེ་ད་ལྟའི་ཆ་ལ་ཨ་རི་དང་རྦད་དེ་ག་ལབ་རྒྱ་ནག་དེ་མཉམ་རུབ་ཐོག་ནས་འགྲོ་ཡ་དེ་དཔེ་གལ་ཆེ་བོ་རེད། ཨ་ནི་ཨ་རི་དང་རྒྱ་ནག་མཉམ་རུབ་ཐོག་ནས་འགྲོ་ཐུབ་པ་ཡིན་ན་ཨ་ནི་འཛམ་གླིང་གི་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་ཡོད་རེད། ཨ་ནི་རྦད་དེ་ཞི་ཅིན་ཕིང་ངོས་ནས་རྦད་དེ་ག་ལབ་ད་ང་ཚོ་སེམས་པ་གཙང་མ་ངང་ནས་རྦད་དེ་ཨ་རི་མཉམ་དུ་དེ་འདྲ་གི་རྦད་དེ་མཉམ་རུབ་ཐོག་ནས་ལས་ཀ་བྱེད་འདོད་པ་ཡོད་ཟེར་དེ་འདྲ་གི་སྐད་ཆ་ཅིག་བཤད་པའི་རྣམ་འགྱུར་མང་པོ་ཅིག་ད་ལྟའི་ཆ་ལ་ཐོན་བསྡད་འདུག་རེད་བ། འོ་ད་དེ་གང་ལྟར་ད་ཞི་ཅིན་ཕིང་དང་བའི་ཏིན་གཉིས་ཀྱིས་ཐུག་བྱས་སྐད་ཆ་ག་རེ་བཤད་དང་ཨ་ནི་ཁོ་གཉིས་ཀྱིས་གྲོས་མོལ་ག་རེ་བྱས་ཡོད་མེད་དེ་ད་ལྟའི་ཆ་ལ་དེ་འདྲ་ཞིག་ཆགས་བསྡད་འདུག་འོ་ད་དེ་ག་རེ་ཟེར་ན་བརྗོད་གཞི་གཉིས་པ་དེ་ཆགས་ཀྱི་ཡོད་རེད། ད་བརྗོད་གཞི་གསུམ་པ་དེ་ག་རེ་ཆགས་འདུག་ལབ་ན་ཨ་ནི་ཁ་སང་སྔོན་མ་ད་དེ་ག་རེ་ཟེར་ད་བདུན་ཕྲག་སྔོན་མ་དེ་ལ་ད་ལྟ་རྒྱ་ནག་ནང་ལ་དེ་འདྲའི་ཉི་མ་བཞི་གི་ཚོགས་འདུ་ཞིག་ཚོགས་ཡོད་རེད། ཨ་ནི་དེའི་ཚོགས་འདུ་ནང་ལ་ཁོང་ཚོ་གིས་གྲོས་ཆོད་ག་རེ་བཞག་རེད་ལབ་མཁན་དེ་ད་གནད་འགག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་རྒྱ་ནག་ནང་ལ་ཚོགས་འདུ་མང་པོ་ཚོགས་ཀྱི་ཡོད་རེད། ཨ་ནི་དེ་འདྲ་གི་ད་འགྲོ་སྟངས་མང་པོ་ཞིག་བཞག་རེད། ད་ཡིན་ན་ཁ་སང་ཚོགས་འདུ་དེ་ཚོགས་འདུ་གཞན་དང་མ་འདྲ་ཁོང་ཚོ་གིས་གྲོས་ཆོད་ཞིག་བཞག་རེད། ཨ་ནི་དེ་གྲོས་ཆོད་དེ་དང་ག་རེ་ལོ་རྒྱུས་ནང་ལ་ཐེངས་མ་གསུམ་མ་གཏོགས་བཞག་མྱོང་ཡོད་མ་རེད། ཐེངས་མ་དང་པོ་དེ་སྔོན་མ་1945་མའོ་ཙེ་ཏུང་སྐབས་གཅིག་བཞག་རེད། ཨ་ནི་ཐེངས་མ་གཉིས་པ་དེ་1981་ད་ལྟ་ཏེང་ཞའོ་ཕིང་སྐབས་གཅིག་བཞག་རེད། ད་ཐེངས་མ་གསུམ་པ་དེ་ད་ལྟའི་ཆར་ཞི་ཅིན་ཕིང་སྐབས་སུ་བཞག་རེད། ད་ད་ལྟའི་ཆར་ཞི་ཅིན་ཕིང་གི་གྲོས་ཆོད་དེ་སྔར་དང་མ་འདྲ་ག་རེ་ཆགས་རེད་ཟེར་ན་སྔོན་མ་ད་དེ་གི་ཏེང་ཞའོ་ཕིང་སྐབས་སུ་ད་གྲོས་ཆོད་དེ་བཞག་པའི་སྐབས་སུ་ཨ་ནི་ཏིག་ཙམ་ད་མའོ་ཙེ་ཏུང་གི་བྱེད་སྟངས་རེད། ཨ་ནི་སྤྱིར་བཏང་དམར་ཤོག་ཚོགས་པ་གི་ཁྱོན་ཡོངས་ཀྱི་བྱེད་སྟངས་མང་པོ་ཞིག་ལ་སྐྱོན་བརྗོད་བྱས་ན་དེ་འདྲ་མང་པོ་ཞིག་སླེབས་ཡོད་རེད། ཡིན་ན་ད་ལྟའི་ཆ་ལ་ཞི་ཅིན་ཕིང་གིས་ག་ལ་ད་གྲོས་ཆོད་བཞག་སྟངས་དེ་གི་ཏིག་ཙམ་ད་དམར་ཤོག་ཚོགས་པ་གི་ལས་ཀ་བྱེད་སྟངས་རེད། ཨ་ནི་སྔོན་མ་གི་རྦད་དེ་ལོ་100་ནང་ལ་ག་རེ་བྱ་རྒྱུ་དེ་ལ་ཞེ་པོ་བལྟས་ར་བཏང་ཡིན་ན་ཨ་ནི་དེའི་སྒང་ལ་ཞེ་པོ་ད་སྤོབས་པ་བྱེད་ཀྱི་ཡོད་དེ་འདྲ་གི་ཁོའི་རྣམ་འགྱུར་ཤུགས་ཆེ་ཡོད་ན་ཨ་ནི་དེ་འདྲའི་སྒང་ལ་གྲོས་ཆོད་བཞག་ཡ་ཅིག་ད་ལྟའི་ཆ་ལ་བྱུང་ཡོད་ཤག་ད་ཡིན་ན་གྲོས་ཆོད་འདི་གི་གནད་འགག་གཙོ་བོ་ཅིག་ད་ལྟའི་ཆ་ལ་མཁས་དབང་མང་པོ་ཅིག་ག་རེ་བཤད་འདུག་ལབ་ན་ཨ་ནི་ཞི་ཅིན་ཕིང་དེ་དཔེ་ད་ད་ལྟའི་ཆ་ལ་རྒྱ་ནག་གི་དཔེ་ག་ལབ་རེད་ད། དཔལ་འབྱོར་ཡིན་ན་རེད། ཨ་ནི་རྒྱ་ནག་ཁྱོན་ཡོངས་ཁོ་རང་ཡར་རྒྱས་འགྲོ་ཡ་ལ་དཔེ་ཧང་སང་གལ་ཆེ་བོ་དེ་འདྲའི་མི་ཞིག་ཡིན་པའི་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཅིག་ད་ལྟའི་གྲོས་ཆོད་ནང་ལ་ཐོན་བསྡད་པ་མཐོང་གི་འདུག་ཨ་ནི་དམིགས་བསལ་གྱི་ཞི་ཅིན་ཕིང་ལབ་མཁན་དེ་ད་ད་ལྟའི་ཆ་ལ་མེད་དུ་མི་རུང་མི་ཞིག་ཡིན་པ། ད་དེ་འདྲ་གི་མི་གལ་ཆེ་བོ་ཞིག་མུ་མཐུད་འགོ་ཁྲིད་བསྡད་ཡ་ཡིན་ན་རེད། ཨ་ནི་མུ་མཐུད་རྒྱ་ནག་གི་སྲིད་འཛིན་བྱས་ཏེ་ད་དཔེ་ལོ་རྒྱུས་སྒང་ནས་བཤད་པ་ཡིན་ན་རེད། ཨ་ནི་གང་ལྟར་མ་འོངས་པ་གང་ཅིའི་ཐད་ནས་དཔེ་གལ་ཆེ་བོ་ཞིག་ཡིན་པའི་རྣམ་འགྱུར་ཅིག་ད་ལྟའི་ཆ་ལ་གྲོས་ཆོད་དེ་ནང་ཐོན་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་རྡོག་རྡོག་དེའི་གྲོས་ཆོད་དེ་སྐད་ཆ་ག་རེ་བཤད་རེད་ཟེར་ན་ཨ་ནི་མ་འོངས་པ་ཞི་ཅིན་ཕིང་དེ་འགོ་ནས་ད་2022་ཀྱི་རྗེས་ལ་འགོ་ནས་དེ་འདྲའི་ད་སྲིད་འཛིན་གྱི་ག་ལབ་ད་ང་ཚོ་གི་དུས་ཡུན་དེ་འགོ་ནས་བྱེད་ཡས་དེ་འདྲའི་རྣམ་འགྱུར་ཤུགས་ཆེ་བོ་ཞིག་བསྟན་ཡིན་ན་རེད། ཨ་ནི་དེ་འདྲའི་འགོ་ནས་བྱེད་ཡས་ཀྱི་དེ་འདྲའི་གི་ད་ག་ལབ་ད་ཁོ་རང་རྒྱབ་སྐྱོར་རག་ཡ་ཆེད་དུ་དེ་འདྲའི་གི་གྲོས་ཆོད་ཅིག་བཞག་རྒྱུ་ཅིག་ག་ལ་གང་འཚམ་ཡིན་པ་ད་ལྟའི་ཆ་ལ་གསལ་བོ་ཐོན་བསྡད་འདུག་རེད་བ། ད་ཡིན་ན་ད་རུང་ཡང་གྲོས་ཆོད་དེ་སྒང་ལ་དེ་འདྲའི་གི་བསམ་ཚུལ་ལེན་མཁན་ཡིན་ན་དེ་འདྲའི་གི་སྐད་ཆ་བཤད་མཁན་ད་ལྟའི་ཆ་ལ་མང་པོ་ཞིག་ཡོང་གི་ཡོད་རེད་བ། ད་ཡིན་ན་ངས་ཐུང་ཐུང་ཅིག་ད་ལྟ་ང་རང་གི་ད་ག་ལབ་ད་དེ་འདྲའི་མཁས་དབང་མང་པོ་ཅིག་བཤད་རྒྱུ་དེ་ལ་ཅིག་ལྟ་ཡ་ར་ནི་ང་རང་གི་ད་དེ་འདྲ་ཅིག་ཡིན་ས་རེད་བསམ་གྱི་འདུག་ངས་དེ་རིང་འདི་ལ་བཤད་བཤད་རེད་བ། ཨ་ནི་ད་ག་ལབ་བརྗོད་གཞི་གསུམ་པ་དེ་དེ་འདྲ་ཅིག་ཨ་ནི་དེ་ད་དེ་རིང་འདི་ལ་གང་ལྟར་ངས་བརྗོད་གཞི་གསུམ་སྒང་ལ་སྐད་ཆ་བཤད། ཨ་ནི་ཚང་མ་གིས་ཡག་པོ་གསན་པའི་རེ་བ། ཨ་ནི་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།